བཀྲ་ཤིས་བདེ་ལེགས། རང་གི་ད་ཅིག་སོ་སོའི་སྨན་རྫས་ཅིག་དྲན་ད་རེད། ད་དེ་རིང་ངེད་གཉིས་ད་ཅི་ཟེར་ར་ཐུག་མ་ཅི་ནི་ཟླ་བ་གཅིག་ཁ་ལུས་ད་དེ་ཟེར་ཟེར་གི་མ་རེད། ཨ་རེད། དེ་དེ་རེད། ཨ་ནི་ཆེ་མ་གཉིས་ཀ་ལས་ཨ་ནི་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་། ཁྱེད་ཚོ་འཆམ་མཐུན་ཡིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། 我们又快乐、健康、快乐地长大。 བཀའ་དྲིན་ཆེ། 好好学习。 祝你满月快乐，祝你满月快乐。 རང་གི་ད་ཅིག་སོ་སོའི་སྨན་རྫས་ཅིག་དྲན། སྒོ་གསུམ་དད་པའི་རྩ་བའི་བླ་མ་རྗེ། བྱམས་སྐྱོང་ན། བརྗེད་མ་ཡོང་། རང་སྐྱེས་སའི་ས་ཆ་བརྗེད་མ་ཡོང་། བརྙན་ཐུང་ཡང་བཟོ་ཡ་མ་བྱུང་ལ་སི་ཤིན་ལྟ་ཡ་མ་བྱུང་། ཁ་པར་ཞེ་དྲག་ལྟ་གི་མེད། ཁྱེད་འདི་ད་དེ་རིང་འདི་ནས་མ་ཅི་ལྟ་དུས་སི་ཤིན་ཧ་ཅང་གི་མང་པོ་ཅིག་བསྐུར་ཤ་སྟག་བྱས། བཀྲ་ཤིས་ལྷ་མོ་ཞབས་སུ་དེ་བཙོང་མཁན་ཡོད་རེད་པས། ག་ནས་བསྐུར་གི་རེད། བསྐུར་མཁན་ཡོད་རེད་པས། དེ་ཡིན་དུས་ཞབས་སུ་དེ་རྟག་པར་ཅོ་ང་བ་གི་ཞོགས་ཀས་བསྐུར་གི་ཡོད་རེད། ཁྱེད་རང་ཚོ་དགོས་ཀྱི་བྱུང་ན་དོ་བསྟན་དེ་འོ་རེད། དེ་ཁ་གསལ་པོ་དེ་ནང་ནས་གཟིགས་ཨ། ད་དེ་ང་རང་སྤུ་གུ་མ་གོ་གོང་ནས་ད་བར་དུ་ལ་བེད་སྤྱོད་བཏང་ཡག་གི་ད་ནང་གི་ནོར་བུ་ཟེར་ནས་ཕྱིའི་གཅེར་ཟེར་ནས་ད་ཞབས་སུ་ལང་ཡིང་ཧྲོང་ཟེར་གི་ད་ལྟ་ཁྲོམ་ར་གི་སྐད་གྲགས་ཆེ་ཞབས་སུ་དེ་རེད། ནང་ལོགས་ཀྱི་རྒྱུ་ཆ་བཅིངས་ཁོག་བྱས། ད་ང་རང་ཚོ་བེད་སྤྱོད་བཏང་དུས་ཙམ་པ་ཡིན་ན་ལས་ཕུར་བུ་མ་བཏང་པ་བྱས། འོ་འདུག་སེ་བྱས་བྱས་ཕར་འཇག་འཇག་བཏང་བཞག་པ་ཡིན་ན་པགས་པ་ད་ཨ་ནི་པགས་པ་དེ་ཚུར་ཚ་པོ་ཆགས་ཡོང་དུས་ཙམ་པ་དེ་ནི་ཁོ་རང་རང་བཞིན་གྱི་ཤ་པགས་པའི་སྟེང་ལ་ཡ་སིམ་འགྲོ་ཡག་གི་ཞབས་སུ། ད་ང་རང་ཚོ་གི་ནམ་རྒྱུན་རླུང་ལྷགས་པའི་དཀྱིལ་ལ་འགྲོ་མཁན། ང་རང་ཚོ་ཉི་མའི་དཀྱིལ་ལ་འགྲོ་མཁན་གྱི་གདོང་སེར་པོ་སྔོན་པོ་ཡིན་པ་དང་པགས་པ་ཕིང་ཡོང་མཁན་གདོང་སྐམ་པོ་ཡིན་པ། ད་ཞབས་སུ་ག་རེ་བྱུང་ན་ལས་གདོང་ལ་འགྱུར་ལྡོག་འགྲོ་གི་མི་འདུག་ན་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་ཅིག་བྱས་བྱས་ལང་ཡིང་ཧྲོང་འདི་བེད་སྤྱོད་གཏོང་། ད་འོ་དེ་ཉོ་མཁན་ཁ་གྲངས་ད་ཁྲི་ཟིན་འདུག་ག་ད་དེ་ཚོ་ལ་སྐྱག་རྫུན་ད་ཅི་ད་ཅི་ཡོད་མ་རེད། དངོས་ཡོད་དྲང་ཡོད་ཀྱི་ཉོས་ཤན་རྒྱ་དེ་འདྲ་རེད། དེ་ནས་ཁྱེད་རང་ཚོ་འོ་ཡ། བུ་ཡིན་ན་རེད། བུ་མོ་ཡིན་ན་རེད། རྒན་དར་གཞོན་གསུམ། འོ་ཡ་ང་རང་ཚོ་སོ་ནམ་པ་ཚོ་ཡིན་ན་ལས་དུས་དང་རྣམ་པ་ཀུན་ཏུ་བེད་སྤྱོད་བཏང་ཡག་གི་ཞབས་སུ་འོ་དེ་རེད། ད་ང་ཚོ་ནང་མི་ཚང་མ་ལོག་བེད་སྤྱོད་བཏང་ཡག་དེ་ནས་ཁྱེད་རང་ཚོ་དགོས་མཁོ་ཡོད་པ་དང་ཡིད་ཆེས་ཡོད་པ་དེ་འདྲ་ཡིན་ན་འོ་དེ་ཐད་ཀ་གསལ་པོ་དེ་ནང་ནས་གཟིགས་ཨ། དེ་ནང་དེ་བཞག་ཡོད། ཚང་མ་ལོག་བཀའ་དྲིན་ཆེ། ཐུགས་རྗེ་གནང་། རེ་རེ་བྱས་ལན་རྒྱབ་ཐུབ་མ་སོང་། ཡིན་ན་ལས་ཐད་ཀ་གསལ་པོ་དེ་ནང་དེ་བཞག་ཡོད། ཞབས་སུ་བཀའ་དྲིན་ཆེ། ཡ་ནི་མ་ལན་གི་ཚང་མ་ཁམས་བཟང་། ད་ངའི་ཕ་གཉིས་དེ་རིང་སང་ཁུལ་ནས་སླེབས་བསྡད་ཡོད། ད་བུད་མེད་ང་ལས་རོགས་པ་བྱེད་ག་རེད། སློབ་གྲྭ་མ་འགྲོ་གོང་ལ་ངེད་གཉིས་ཅ་སྔ་ཅིག་རྒྱུག་འོང་གི། དེ་ནས་བུད་མེད་ཀྱིས་ང་ལས་ཏན་ཙི་དེ་གི་སྟོན་རོགས་བྱེད། ད་རྩིས་རྒྱག་རོགས་བྱེད། རྒྱག་རོགས་བྱེད། ད་ནས་ས་རེ་མི་བླུག་རོགས་བྱེད། རོགས་པ་བྱེད་གི་ཡོད་རེད་པ། ད་དེ་རིང་ངེད་གཉིས་སྐུ་ཐོག་བསྐུར་བཞིན་པ་དེ་དེ་ལན་ཡིན་ཧྲང་། ང་ཚོ་ནང་གི་སྨན་ཧྲང་ལན་ཡིན་ཧྲང་དེ་ཡིན། དེ་མགོ་སྐོར་བྱུང་ན་ཁ་ཐུག་འོ་དེ་ན་ཐེ་ཆེན་ཚེ་མོ་ནས་བཞག་བཞག་གི་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། དེ་ནས་དེ་ནས་ཆ་གི་ན་ད་ངེད་ཁོ་རྒན་དར་གཞོན་གསུམ་གྱི་བེད་སྤྱོད་གཏོང་ཡ་ཡོད་པ་མ་ཟད། དེ་ནས་སྐུ་ཞབས་ཨ་ནེ་གྲྭ་པ་སུ་གི་བེད་སྤྱོད་གཏོང་ན་ལས་དྲི་མ་ངན་པོ་མེད་པ། དེ་ནང་ལོགས་ཟས་བཅུད་མེད་པ། རྒྱུ་ཆ་དེ་གི་ཁྲེན་ཧྥེན་ཟེར་བ་རྒྱ་སྐད་ཀྱི་ནང་ངེད་ཁོ་ཅིང་གི་ཡིན་པ། འོ་དེ་འདྲ་ཞིག་རེད་འདུག་ད་སྤུ་གུ་ཆུང་ཆུང་ངེད་ཁོ་ལོ་2-3་ཙམ་གྱི་ཡིན་ན་ལས་བེད་སྤྱོད་གཏོང་ཡ་ཡོད་པ། དེ་རྒན་རྒོན་ཡིན་ན་ངེད་ཁོ་ལོ་ད་50-60་ཚང་མ་བེད་སྤྱོད་གཏོང་ཡ་ཡོད། བྱས་ཙང་དེ་མགོ་སྐོར་བྱུང་ཟེར་ན་དེ་ནས་འོ་ད་དེ་ཅིག་སེམས་པ་ལ་ཆ་བཞག་ནས་ད། ངེད་ཀྱི་ད་རླུང་ལྷགས་པ་ར་འགྲོ་དེ་ཉིད་གདོང་པགས་པ་བུད་དེ་ཉིད་སྔོན་པོ་སེར་པོ་ཆགས་དེ་ཉིད་ནམ་རྒྱུན་ཐབས་ཚུལ་ག་རེ་ཞུས་ན་ལས་དེ་ནས་གལ་ཅི་ཟེར་དགོས་རེད། ད་ནུས་པ་ཐོན་དེ་མི་འགྱུར། འོ་དེ་འདྲ་ཡིན་ན་ཧ་ཅང་གི་ཡག་པོ་ཡོད་ཟེར། དེ་མགོ་སྐོར་བྱུང་ཟེར་ན། མུ་མཐུད་ལྟར་དེ་ཅིག་སེམས་པ་ནས་ཟེར་རོགས་གནང་ཟེར། ཨ་པས། བླ་མ་དང་བསྟན་ཤོག་ཨ། བསྟན་ཤོག་ཟེར་བ། བྱམས་པ་ཡོད་རེད་ངའི་ངོ་ནས། ཨ་དེ། ཐུགས་རྗེ་ཆེ། དེ་ངའི་ཕ་ཡུལ་ལས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གྱིས། ཐུགས་རྗེ་ཆེ། བཀའ་དྲིན། ཨོ་ལྷན་རྒྱས་ཁམས་བཟང་ཨ། ད་ཉེ་ཆར་ཨ་ཅག་བཀྲ་ཤིས་ལྷ་མོ་ལན་ཡིན་ཧྲང་དུ་བཙོང་གི་ཡོད་པའི་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ཨ། དེ་ཐད་ཀ་གསལ་པོ་ནང་དུ་བཤད་ཀྱི་ཡིན། ད་ང་དེང་སང་ཡང་ཧྲི་བའི་ཞེ་དྲག་རང་ཕེབས་ཡ་རག་གི་མི་འདུག་དེ་ནི་ལན་ཡིན་ཧྲང་དེ་ཡིན་ན་ང་རང་ཚོ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཉི་མའི་དཀྱིལ་ལ་འགྲོ་མཁན། ང་རང་ཚོ་རླུང་ལྷགས་པའི་དཀྱིལ་ལ་འགྲོ་མཁན། རིའི་སྒང་ལ་འགྲོ་མཁན། པགས་པ་ཡོད་གས་དེ་འགྱོ། ད་ནི་པགས་པ་ནག་པོ་ཡིན་པ། སྔོན་པོ་ཡིན་པ། ང་རང་ཚོ་པགས་པ་སྐམ་པོ་ཡིན་པ། ད་ནམ་རྒྱུན་འབུ་རུ་མང་པོ་ཐོན་མཁན་དེ་འདྲ་དང་གདོང་གཙང་མ་མེད་པའི་དེ་འདྲ་གི་རིགས་ཀྱི་བྱུང་གི་ཡིན་ན་རྒན་དར་གཞོན་གསུམ་སྤུ་གུ་བུ་དང་བུ་མོ་མེད་པ་ཚང་མ་ལ་ རང་ལ་བྱུག་ཡག་གི་ད་ང་རང་ཚོ་ལང་ཡིང་ཧྲོང་ཟེར་ཡག་གི་ཞབས་སུ་དེ་ཡིན། བྱུག་བདེ་པོ་ཡོད་རེད། གདོང་བཀྲུས་བྱས་ཁ་ཐུག་བྱུག་གཞན་དག་རེད། བྱུག་དུས་ཙམ་པ་ཞིབ་ཅིག་ཕུར་བུ་མ་བཏང་བྱས་ཕར་ཇག་ཇག་བཏང་པའི་བཟོ་བྱས་ན་ཨ་ནི་ག་ལེ་ག་ལེ་བྱས་པགས་པ་ཚ་པོ་ཆགས་ཡོད་ན་ཤ་པགས་པའི་སིམ་ཟེར་འོ་དེ་འདྲའི་སིམ་པ་སིམ་འགྲོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ནང་ལོགས་ལ་ཁག་50་ཡོད་རེད། གོང་ཚད་ད་བྱས་ན་དཔེ་མི་སྲིད་པའི་ཡག་པོ་ཡོད། རྒྱུ་ཆ་ཡིན་ན་ཅིན་ཁོ་ཡིན། ད་གཙོ་བོ་ངས་ཡག་པོ་ཡོད་ཟེར་བ་མ་རེད། ཉོ་མཁན་མང་ཉུང་ལྟ་བུ་རེད་པ། འོ་དེ་མི་ཁྲི་གཅིག་ལྷག་ཙམ་ཅིག་གིས་ཉོས་འདུག་ག་དེ་ཡིན་དུས་ཙམ་པ་ཨ་ནི་ཅ་ལག་རྩེ་གྲ་ཁོ་ར་ཡོད། ཁྱེད་རང་ཚོ་ཡིད་ཆེས་ཡོད་པ་དེ་འདྲ་ཡིན་པ་ཡིན་ན་འོ་དེ་ཐད་ཀར་གསལ་པོའི་ནང་ནས་གཟིགས་དང་། ང་རང་ཚོ་བུ་ཡིན་ནའི་རེད། བུ་མོ་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡ་ཡོད། ཡལ་ག་ལྷ་མོ་ལགས་གཅིག་བྱུགས་བྱས་ད་ཞོགས་ཀ་ཡར་ལངས་དུས་གདོང་སྣུམ་ཚི་ཚི་ར་ཆེ། འཇམ་པོ་ཅིག་གཙང་མ་ཅིག་ཆགས་ཡོང་གི་རེད། ཐུགས་རྗེ་ཆེ། དེ་རིང་ཨ་མོ་ཁྱེད་རང་ཚོ་ལ་གོང་བུ་མ་བཙོང་གསལ་པོ་བྱས་སོང་། གང་ཡིན་ཟེར་ན། ང་རང་ཚོ་སྐད་འཕྲིན་ནང་ལོགས་དེ་བརྙན་ཐུང་ལྟ་ས་ཆེ་མི་ལས་འཕྲིན་སྟེགས་ཟེར་ཡ་ཅིག་ཡོད་པ། དེའི་ནང་ལས་ག་འདྲ་སུ་གི་རེད་གུར་ཐོག་ད་དེ་འདྲ་ཡི་གེ་བསྐུར་ཡ་འདུག་ག་ཁོ་རང་ལས། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་གིས་ང་ལ་གུར་ཐོག་ལ་ཡི་གེ་མང་པོ་ཅིག་བསྐུར་ཤག་ཡིན་ནའི་ལས་ངས་ཀྱི་དེ་རིང་མི་ཤོད་མཐོང་མ་བྱུང་། མང་པོ་རྒྱབ་ཀྱི་འདུག་ཁོ་རང་ཚོ། དེ་འདྲ་སོང་ཙང་ཨ་ནི་ངས་ཀྱི་རྐང་བཙུགས་ནས་ག་འདྲ་སོ་ལན་མ་རྒྱབ་ད་དེ་འདྲས་མེད། ང་རས་ཀྱི་ག་འདྲ་སོ་རེད་ཁ་པར་དཀྲུག་ཡ་དེ་བས་ད་ཁྱེད་དྲ་བྱས་ཨ་ནི་དེ་འདྲ་བྱས་སོང་། ཨ་ནི་དགོངས་པ་མ་ཚོམ་ཞུ་ཡ་ད་དེ་ནས་ག་འདྲ་སོ་རེད། ང་མི་མང་པོ་དེ་འདྲ་ཅིག་གིས་ང་ལ་ག་འདྲ་སོ་རེད་ཡི་གེ་བསྐུར་འདྲ་སོ་བྱས་དུས་ཨ་ནི་དེ་གས་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་ག་འདྲ་སོ་རེད་སེམས་ནང་སྐད་ཆ་དང་གནས་ཚུལ་དང་མང་པོ་ཅིག་ལབ་ཤག་དེ་འདྲ་སོང་ཙང་ཨ་ནི་ང་རའི་ལས་ག་འདྲ་སོ་རེད་སེམས་ནང་གི་སྐད་ཆ་ཁྱེད་རང་ཚོ་ལ་ལབ་ཡ་ཡོད། ད་ང་ག་འདྲ་སོ་རེད་ཐད་གཏོང་དེ་ག་འདྲ་སོ་བཟོ་ཡ་མི་འདུག་ག་འདྲ་སོ་རེད་ངས་ཀྱི་ཁ་པར་དེ་ཀུ་ཤུ་ཁ་པར་མེད་ན་ཨ་ནི་ཁ་པར་གཞན་པའི་དེ་འདྲ་ཨ་ནི་བོད་སྐད་ཀྱི་ཐད་གཏོང་དེ་བཟོས་ན་ཟླ་བ་རེ་ལ་སྒོར་མོ་300་300་དེ་འདྲ་སྤྲད་དགོས་རེད་ཟེར་གི་ངས་སྐད་ཆ་དྲིས་པ་ཡིན་ད། ཨ་ནི་དེ་འདྲ་སོང་ཙང་དེ་འདྲ་ལས་བྱས་པ་ལ་ཡང་ཆོ་མི་འདུག་ག་འདྲ་སོ་རེད་ཁང་གླ་གཅིག་སྤྲད་དགོས་རེད། ངས་ཀྱི་ད་ལྟ་སྦག་སྦག་དེ་ལས་ག་འདྲ་སོ་སྦག་སྦག་གི་གློག་སྣོད་དེ་ལ་ཡང་། དེ་རིང་ཨ་མོ་ཁྱེད་རང་ཚོ་ལ་གོང་བུ་མ་བཙོང་གསལ་པོ་བྱས་སོང་། གང་ཡིན་ཟེར་ན། ང་རང་ཚོ་སྐད་འཕྲིན་ནང་ལོགས་དེ་བརྙན་ཡོད་ནི་དེ་གས་ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་ག་འདྲ་སོ་རེད་སེམས་ནང་སྐད་ཆ་དང་གནས་ཚུལ་དང་མང་པོ་ཅིག་ལབ་ཤག་དེ་འདྲ་སོང་ཙང་ཨ་ནི་ང་རའི་ལས་ག་འདྲ་སོ་རེད་སེམས་ནང་གི་སྐད་ཆ་ཁྱེད་རང་ཚོ་ལ་ལབ་ཡ་ཡོད། ད་ང་ག་འདྲ་སོ་རེད་ཐད་གཏོང་དེ་ག་འདྲ་སོ་བཟོ་ཡ་མི་འདུག་ག་འདྲ་སོ་རེད་ངས་ཀྱི་ཁ་པར་དེ་ཀུ་ཤུ་ཁ་པར་མེད་ན་ཨ་ནི་ཁ་པར་གཞན་པའི་དེ་འདྲ་ཨ་ནི་བོད་སྐད་ཀྱི་ཐད་གཏོང་དེ་བཟོས་ན་ཟླ་བ་རེ་ལ་སྒོར་མོ་300་300་དེ་འདྲ་སྤྲད་དགོས་རེད་ཟེར་གི་ངས་སྐད་ཆ་དྲིས་པ་ཡིན་ད། ཨ་ནི་དེ་འདྲ་སོང་ཙང་དེ་འདྲ་ལས་བྱས་པ་ལ་ཡང་ཆོ་མི་འདུག་ག་འདྲ་སོ་རེད་ཁང་གླ་གཅིག་སྤྲད་དགོས་རེད། ངས་ཀྱི་ད་ལྟ་སྦག་སྦག་དེ་ལས་ག་འདྲ་སོ་སྦག་སྦག་གི་གློག་སྣོད་དེ་ལ་ཡང་ཟླ་བ་རེ་400་སྤྲད་དགོས་རེད། དེ་འདྲ་སོང་ཙང་ཨ་ནི་ཚུར་ག་འདྲ་སོ་རེད་ཡོང་འབབ་ཞེ་དྲག་མེད་ཀྱང་ཡང་ཕར་འགྲོ་སོང་ཆེན་པོ་ར་ཆོ་མི་འདུག་ཨ་ནི་ཡང་རྒྱ་སྐད་བྱས་བྱས་ཐད་གཏོང་དེ་བཟོས་པ་ལ་ཡང་ག་འདྲ་སོ་རེད་རྒྱ་སྐད་དེ་རྒྱབ་ཏུ་ཤེས་ཀྱི་ཡོད་དེ་ཡིན་ནའི་ལ་ཡང་དེ་འཚེར་པོ་ར་ཅིག་འདུག་དེ་འདྲ་རེད་ཤག་ཁོ་རང་ཚོ་དེ་འདྲ་སོང་ཙང་ད་ཁོ་ཁྱེད་རང་ཚོ་འདྲ་གསུང་གི་ཡོད། ཨ་མ་ད་ཤ་བེ་དེ་ག་འདྲ་སོ་རེད་སྔགས་སའི་སྐྱེས་སྐར་དུ་མ་ཕྱིན་བྱས་བེ་དེ་སྐྱིད་ཤག་ཅིག་བསྡད་ཤག་གསུང་གི་ཡོད་ཀྱི་རེད་བ། ཁོ་རང་ཚོ་དེ་འདྲ་བྱས་མ་བསྡད་རང་བསྡད་རེད་ཤག་ད་ད་ཤ་ག་འདྲ་སོ་རེད་ད་ཕྲུ་གུ་སྨན་བཅོས་བྱེད་མཁན་དེ་སླེབས་འགྲོ་ཡོད་རེད་ཟེར་འདུག་ཡང་དེ་འདྲ་སོང་ཙང་ད་ཡང་ལས་ཀ་ཁ་སང་དགོངས་པ་ཞུས་པ་རེད། ཡང་ད་ལྟ་ཉི་མ་ཁ་ཤས་ཕྱིན་ཡང་དགོངས་པ་ཞུ་ཕྱིན་དེ་འདྲ་སུ་བྱས་པ་ལ་སྟབས་བདེ་བོ་མི་འདུག་ག་དེ་འདྲ་སོང་ཙང་ཨ་ནི་ཨ་འདྲ་སུ་བྱས་མ་བསྡད་རང་བསྡད་རེད་ཤག་ད་ཨ་འདྲ་སུ་བསྡད་ཤག་དུས་གཟུགས་པོ་ལ་ངལ་གསོ་ཐེབས་ཡག་པོ་ར་ཅིག་འདུག་ཡིན་ནའི་ལས་སེམས་དེ་ཡང་དངངས་སྐྲག་ལངས་གི་དེ་འདྲ་སུ་ཡིན་དུས་མོ་ལ་ཨ་ནི་ཡོང་འབབ་ཅེས་མེད་ཆེ་ཨ་འདྲ་སུ་བསྡད་ཤག་དུས་དངངས་སྐྲག་ལངས་གི་དེ་འདྲ་སོང་ཙང་ད་ག་འདྲ་སོང་ང་ར་གི་ཅ་ལག་ཁ་ཤས་ཅིག་ག་འདྲ་སོ་རེད་ངོ་སྤྲོད་བྱས་ཤིང་དེ་དེ་འདྲ་སུ་བྱས་བཙོང་ཐུབ་ཀྱི་འདུག་གས་ལྟ་གི་ཡིན། ད་ཡིན་ནའི་ལས་ཡང་ང་ག་འདྲ་སོ་དངོས་གནས་པོ་ཡོད་ཟེར་གྱི་ཅ་ལག་གང་བྱུང་མང་བྱུང་ཁྱེར་ཡོང་བྱས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་མེད། ཨ་ནི་ང་ལ་ཡིད་ག་འདྲ་སོ་རེད་རྒྱབ་སྐྱོར་བྱེད་མཁན་དེ་གས་ལ་ངོ་ཚ་པོ་འདུག་ད་ཤ་ཁ་ཤས་ཀྱིས་ཨ་མ་ལ་འབྲེལ་བ་བྱས་ཡོང་བྱས་ཨ་འདྲ་ཟེར་གི་ཡིན། ངའི་གི་ཅ་ལག་དེ་ཡག་པོ་ཡོད། དེ་བཙོང་ད་ག་འདྲ་སོ་རེད་ཁེ་བཟང་ཡིན་ན་ཆེན་པོ་ཡོད་རེད་དེ་འདྲ་ཟེར་གི་ཡིན་ནའི་ལས་ག་འདྲ་སོ་རེད་ད་ཁོ་རང་ཚོ་གི་ཅ་ལག་དེ་ཡག་པོ་ཡོད་མ་རེད་ཟེར་གི་མེད་དེ་ཡིན་ན་ཁ་ཤས་ཤབ་སོས་ད་དེ་འདྲ་རེད་འདུག་དེ་འདྲ་སོང་ཙང་ཨ་ནི་བཙོང་ནུས་གི་མི་འདུག་དེ་ནས་ང་རས་ག་འདྲ་སོ་རེད་གོང་ཚད་ལ་དཔག་པའི་ཅ་ལག་དེ་འདྲ་ངོ་སྤྲོད་དེ་འདྲ་སུ་བྱས་ནས་ཨ་ནི་ཡག་ཡོང་ས་རེད། ཁོ་རང་ཚོ་ད་ག་འདྲ་སོ་རེད་ཅ་ལག་བཙོང་མཁན་ལས་བྲོས། དེ་ནས་ལས་ཡང་ག་འདྲ་སོ་ཅ་ལག་ཡག་པོ་མེད་ན་བསམ་ཡང་དེ་ལས་ཏིག་ཙི་ཞེད་དེ་འདྲ་བྱེད་ཀྱི་ཁོ་རང་ཚོ། ཨ་ནི་ང་ལ་ག་འདྲ་སོ་རེད་ཁ་སང་ནི་གོ་དེ་ནམ་ལངས་ནི་འགྲོ་དེ་ཟིག་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ལ་ག་འདྲ་སོ་རེད་རྒྱབ་སྐྱོར་བྱེད་ཐུབ་མཁན་དེ་གས་ཀྱི་རྒྱབ་སྐྱོར་གང་མང་མང་ཅིག་བྱེད་རོགས་ཟེར་མཁན་ཡིན། ཨ་ནི་ཁ་ཤས་ནི་སྙིང་རྗེ་ཆ་རྐྱེན་ང་དང་འདྲ་བོ་འདྲ་བོ་རེད། དེ་འདྲ་སོང་ཙང་ཅ་ལག་དེ་གས་ག་འདྲ་སོ་ཅ་ལག་ཉོ་ཡ་དེ་གས་སྒང་ལ་རྒྱབ་སྐྱོར་བྱེད་མ་ཐུབ་ནས་ཡང་ངས་ཀྱི་བརྙན་ཐུང་དེ་འདྲ་མཐོང་དུས་དེ་ལ་ཡང་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་ཞུ་ཡ་ཡིན། དེ་ནས་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ཐུགས་སེམས་སྤྲོ་བོ་ངང་ནས་བཞུགས་གོ། དེ་རིང་ཨ་མོ་ཁྱེད་རང་ཚོ་ལ་དགོངས་པ།